བདེ་ལེགས་ཚང་མ་ལོ་ལ། དང་པོ་དེ་ཕྱི་པོ་ཆགས་སི་ར་བ་དེ་གི། དང་པོ་སོ་ཡ་ར་མ་སྐོང་ད་ནང་སླེབས་ནས་ཡོ། དང་པོ་ང་ཚོ་སྒལ་པ་ཡོད་ལ་ནང་འབྱོར་རིམ་པ་ཡང་སླེབས་བ་དང་ནང་ལ་ཁ་ལག་ཨེ་མར་ཇེན་སི་མེད་གི་བཟོས་ནི་ས། ཁྱི་ལ་ཡ་མེད་གི་བཟོས་ནི་དེ། ཨ་ནི་ཆུ་ཤུལ་ནས་ཅིག་ཆུ་ཤུལ་གྱི་ཏིས་མཱས་ནས་ག་རེ་སྟོན་གོ་ཨ། ངས་ཅིག་ཉོ་ཡིན་ཆུ་ཤུལ་དང་འདི་ཚོ་གི་ད་མེ་མོ་རི་ར་ད་ཕ་ཇོ་སེ་ལ་ཡང་ཞག་དང་བར་བར་འགྲོ་ཡ་རང་མ་ར། ད་སངས་རྒྱས་ཚེ་རིང་གི་སྐྱུག་པ་སྐྱུག་པ་ར་བཀྲུ་ཡ་ཞིག་དཀོན་མཆོག་གསུམ། ལོ་ཡོང་ག་ལ་མོ་ལ་སྐྱུག་སུ་ཁོ་ནི་ཡོད་སྐྱུག་སུ། ང་ད་ལོ་ཡོང་ག་ལ་མོ་ལ་ང་སྐྱུག་མ་སི་ད་སངས་རྒྱས་ཚེ་རིང་མང་སུ་སྐྱུག་ཆུ་ཤུལ། ང་དེ་གི་ཏིས་མེ་མོ་རི་འདྲ་བོ་ར་ད་ཀ་པེ་སྙིང་རྗེ་མོ་འདུག་ད་ཀ་མཐུག་པོ་ཡག་པོ་སྤུས་འདུག་སྙིང་རྗེ་མོ་མཐོང་སི་ར་ནི་དེ་ཡང་དེ་གང་ལ་མེ་མོ་རི་ར་ད་ཕ་ཇོ་སེ་ལ་ནི་རང་ཅག་རང་ཅག་སླེབས་ཀྱི་མ་ར་བ། ཀ་གཉིས་ཉོས། ངའི་ཧས་བེན་ང་རང་གཉིས་ལ་རེ་རེ། ད་བི་ཡར་རེ་འདྲི་བཏུང་གོ་མ་རེད་ད་ང་ཚོ་ཡང་མི་བསམ་སི་ར་བི་ཡར་བཏུང་ཡ་ཆེད་དུ་ཉོས། བི་ཡར་མ་རེད་ཆུ་འཐུང་ཡ་ཆེད་དུ་ཉོས། ད་ཆུ་འཐུང་ན་མ་འཐུང་ན་ད་ཏིས་མེ་མོ་རི་རེད་ལ་ཉོས་ཡིན་ད་གང་ལྟར། ཕ་ཇོ་སེ་ལ་གོ་ནས་གོ་ནས་སླེབས་ཀྱི་མ་རེད། རི་བཟང་ལ། རི་བཟང་ལ་ལ་ནི་རི་བཟང་ལ་ལ་ནི་རི་བཟང་ལ་ལ་ནི་ཅིག་བཟོས་དོ་ཁོང་ཚོ་དམག་ཁང་གི་ཉི་མ་དམག་འཛིང་རྒྱུ་ག་ཅིག་སྒྲིག་གཞི་མང་པོ་རྒྱག་པའི་འདི་བྱེད་ཀྱི་འདུག་ར། སི་ཊི་ཀར་དེ་ངས་ཧྥི་རིཇ་སྒང་ལ་སྦྱར་རེ་བྱེད་དུ་ཉོས། དེ་ཁོང་ཚོ་རི་བཟང་ལ་ལ་ཤོ་རུམ་ཆུང་ཆུང་འདྲ་བཟོས་ཤིག་ཁོང་ཚོ་དམག་ཁང་ཁོ་རང་གི་ག་རེ་ཡིན་ན་ཊི་ཤར་ཊི་ཡིན་ན་ག་རེ་ཡིན་ན་དམག་ཁང་ཁོང་ཚོ་རི་བཟང་ལ་དང་ཆུ་ཤུལ་གྱི་དེ་ཨེག་ཛམ་པལ་འདྲ་ག་རེ་སི་ཊི་ཀར་འདྲ་བཟོས་ནས་ཡ། ཊི་ཤར་ཊི་འདུག་ཞྭ་མོ་འདུག་འདྲ་མི་འདྲ་འདུག་རི་བཟང་ལ་ལ་ཡ། དེ་ངས་ཀ་གཉིས་ཉོས་ཡིན། སི་ཊི་ཀར་ནི། ཨ་ཡ། ཡ་དེ་རིང་སངས་རྒྱས་ཚེ་རིང་ང་གཉིས་ཡ་ས་སྐྱ་གོང་མ་རུ་ཆེ་ཆེ་ག་འགྲོ་གོ་བསམ། ཁ་སང་ཕོན་བཏང་དུ་ད་རིང་གསར་འགོད་ལ་ཤོག་ལ་ཟེར་ར་དེ་ཁ་སང་དཀྱིལ་མ་ནས་འགྲོ་གོ་བསམ་ད་ར། ཡོད་འཚང་ཁ་འདུག་ལ་ཟེར་ཡ། ཕྲུ་གུ་ཁྱེར་འགྲོ་ཡང་འཚང་ཁ་རྒྱག་མ་ཐུབ་ན་ཆེ་ག་རག་མི་འདུག་ལ་ཟེར། འདི་ག་ལ་བླ་མ་རྩ་ཆེན་པོ་བྱེད་ག་འགྲོ་ཡང་འཚང་ཁ་བརྒྱབ་ནས་ཆོག་གི་མི་འདུག་གི་ཡ་དེ་འགྲོ་མེད་ར། མདང་དགོང་རེ་ཁྱེད་ཉིན་མོ་འདྲེ་འགྲོ་འདུག་ང་ཚོ་སྤུན་ཀྱག་དེ་ཚོ་འགྲོ་འདུག་ཡོད་ལྷོད་ལྷོད་བཞིན་བྱེད་ག་རག་གི་འདུག་ལ་ཟེར་ད། ང་ཡོད་མ་ར་ང་ད་ཕ་ག་རེ། པེང་གོང་ལེག་དང་ཧ་ལས་འདི་འཆམ་འཆམ་འགྲོ་ཞེ་མ་ཉི་མ་གཉིས་རིང་ལ། ཨ་ཡོ་ལྟ་བུ་དེ་འགྲོ་བསམ་སོང་ད་ད། དེ་རིང་མཇལ་ཁ་འགྲོ་བསམ་སོང་། ཡ་རྣམ་པ་ཚོར་དེ་རིང་ངས་ཏུང་ཏུང་ཆོག་ལ་མཇལ་ཁ་འགྲོ་དུས་སྐབས་སུ། མི་ག་ཚོད་འདུག་ད། ཁ་སང་ནས་དཔེ་འཚང་ཁ་ཡོད་མང་པོ་འདུག་ལ་ད་དེ་རིང་ད་ཕལ་ཆེར་མི་འོ་ལྷོད་ལྷོད་ཡོད་ཀྱི་རེད་ཞེད་སྣང་ཚ་པོ་དེ་འདྲ་ཡོད་ཀྱི་མ་རེད་བསམ་གྱི་འདུག་འཚང་ཁ་ནི་རྒྱབ་ཐུབ་མ་དྲང་པོ་ལ། ཕྲུ་གུ་ཆེན་པོ་ར་ཡ་ཕྲུ་གུ་ཆུང་ཆུང་ཡིན་ན་ད་ངས་རྒྱབ་ལ་བསྡམས་ནས་ད། འཚང་ཁ་རྒྱབ་ཡ་དེ་འདི་ད་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་རིང་མ་ཤེས་ནི་ཁོ་རང་། དེ་རིང་ང་ཚོ་ཏུའུ་ཏུའུ་ཆོག་ལ། ས་གི་ཉལ་དེ་ཤི། ད་ཉལ་ཆུ་ཁོ་ནི་རྗེས་ཐང་ཆད་ང་རང་གཟུགས་པོ་པུ་ར་ཐང་ཆད་དེ་ཤི། ཡ་ད་སངས་རྒྱས་ཚེ་རིང་ང་ནི་མཆོང་ཚར་ཡིན། སངས་རྒྱས་དེ་རིང་སེར་པོ་ཆེན་པོ་ཞིག་གྱོན་ཤག་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་འགྲོ་ཡིན། འགྲོ་མི་འགྲོ། འགྲོ། ཁྱེད་ཧེལ་མེཊ་དགོས་འདུག་སངས་རྒྱས། ཧེལ་མེཊ་དགོས། Good boy. ཧེལ་མེཊ་དེ་དུས་ཏེ། ཡ་ཤོ། ཧེལ་མེཊ་དགོས། དེང་དུ་སི་ཀུ་ཊི་འགྲམ་ལངས་འདིར། ཏིས་ཀ་མ་སི་ཀུ་ཊི་སྟོན་དགོས། སྒེར་ཆེ་གོ། སྐར་མ་གཅིག་གོ་ཨ། ལག་པ་ཁྱེར། ཨ་མ་ལག་པ་ཁྱེར། འབྱོར་ཚར་ཡིན་པ་ཨ་མ་ལན་རིང་ལོས་ག་འདྲི། ཕ་གི་རྒན་བཏང་གི་འདུག་ཨ། ད་ལྟ་རང་འབྱོར་རེད་ང་ནི། ད་འདི་ཛ་རུ་ཛ་རུ་ད་ད་ཁོ་གོ་ལབ་གོ་བསམ་དེ་ད་ཁོ་ད་དེ་ཤི་ད་ད། ལན་རིང་པོ་ཞུ། སངས་རྒྱས། ཉོ་དེ་ད། ག་རེ་དགོས་མ། ཆུ་དགོས། མི་དཔེ་མང་པོ་འདུག་ཨེ། ད་ལྟ་ནང་ལོགས་བཏང་ཁོ་རང་མི་འདུག་གས་ནས་ཡོ། ད་འཛུལ་ང་ནི་སེར་ལ་བསྡད་བསྡད་ད། མི་ཡོད་མང་པོ་འདུག་ད་སྤྱོད་པ་གང་འདྲ་འདུག་མི་ཟས་ལ་འོ་མར་ཁྱེད་ཡུ་ག་བྱེད་ངེས་ལྟར་གྱི་ན་ཡང་། ལང་ཀ་ཤིང་མི་ད་ར། ངའི་ཧས་བེན་གྱི་ལ་ས་ཨེ་འདྲའི་ཁབ་ཏོ་དེ་ང་ཚོ་ད་ནི་མ་ཏོག་ལང་ཀ་ཨེ་འདྲ་འགྲོ་ཏོག་མཇལ་ཁ་ཏོག་ལ་སྐུ་མཇལ་ཁ་འགྲོ་ཨེ་འདྲ་ལང་ཀ་ཅིག་ཡོད་ཡང་འོ་དེ་ཉིན་གྱི་འདྲ་བསམ་ས། མ་རེད་ལ་ཁ་ཐུག་འགྲོ་རྐྱང་བྱེད་ལ་ས་གེ་ཊི་ཐོག་རྩ་ཡོད་རྒྱུ་འགྲོ་ཆེན་པོ་མ་རག་བར་དུ་འགྲོ་རྐྱང་བྱེད་ལ་ས་དེ་གེ་ཊི་ཆེན་པོ་ནས་འཛུལ་ཡིན་པ། གེ་ཊི་ཆེན་པོ་ནས་འཛུལ་ཚར་ན་ད་སེམས་ཁྲལ་ཆུང་ཡིན་མི་འདུག་དེ་དར་ལྕོག་འགྲོ་མང་པོ་བཙུགས་ཤག་འདུག་ཨ་ཡ། འོ་དེ་དར་ལྕོག་ལེན་བྱས་ནས་ད་མི་བཏང་གི་འདུག་གཞི་ནས་དེ་འགོ་བཙུགས། ད་མི་བཏང་ཡས་འགོ་བཙུགས་འདུག་བཏང་ཡས་འགོ་བཙུགས་ན་ཧ་གོ་ཡ་འཚང་ཁ་ཡོད་ད་ཡང་དེ། ཀྱེ་མ་ཀྱེ་མིན་འཛུལ་ཡས་འདྲ་བོ་དང་དེ་འདྲའི་པར། ད་དེ་ཕྱེད་ཀ་ནང་གི་འདུག་ག་ལེ་ག་ལེ་མི་རིང་པོ་འདུག་ག་ལེ། ཡིན་ནའི་འདི་འདྲའི་ཁ་སང་འགྲོ་འཚང་ཁ་འདུག་ལ་ས་མི་སྙེམ་གི་འདུག་ལ་ས་ཨེ་འདྲ་ད་མི་འདུག་ཡང་ལྷོད་ལྷོད་འདུག་ཏིས། ང་ད་ལན་ནི་ཡོད་བ་ལ་རེད་ད་ར། གེ་ཊི་ནང་ལོགས་ལ་འཛུལ་དུས་སྐབས་སུ་དཀྱིལ་མ་ནས་འཛུལ་ཞེས་མ་འཛུལ་ལ་འདི་གའི་བཏང་སྟ་ཇ་པར་ཇ་སྟེ་བ་ལས་ཞེས་སང་གི་ཁྱེར་ནས། གཞན་པ་མི་འདུག་ཨ་མ་སླེབས་ས་ནང་ལོགས་ཁོ་རང་ཐར་ཡ་མི་འདུག་དང་པོ་ད་གེ་ཊི་མེན་གེ་ཊི་ནང་ལོགས་ཐར་ཡ་མི་འདུག་ད་ད་དེ་ད་ད། དེ་འདྲ་རེད། ད་ག་ལེ་ག་ལེ་ན་རེ་འགྲོ་འདུག་ཁྱེད་རང་ཚོ་ད་འགོར་ས་མ་རེད། ད་ག་ལེ་ག་ལེ། ཡ་ད་སངས་རྒྱས་ཚེ་རིང་ང་ནི་ཏི་སི་ཡ་སླེབས་ཚར་སྟ། གཞན་པ་ལན་ལ་སྒུག་དོན་ད་ང་རང་ཉིད་པ་ད་འདི་ཕྱི་ལོགས་ལ་གེ་ཊི་ཕྱི་ལོགས་ལ་ཡོད་ཀྱི་རེད། མེན་གེ་ཊི་ལ་ཧོ་དེ་ཕྱི་ལོགས་ལ་ཡོད་ཀྱི་རེད། སྙིང་རྗེ། ངའི་རྒྱབ་ལོགས་ལ་སྤོ་སྤོ་ཅིག་འདུག་ར་སྙིང་རྗེ། མདུན་ནས་མདུན་ལ་འཛུལ་ར་འཛུལ་བཅུག་གཞན་པ་དེ་ལས་ཀ་བྱེད་མཁན་དེ་མི་འདུག་འཛུལ་བཅུག་མི་འདུག་ད། ཨ་ཡ། ད་གང་བྱེད་དུས་སྐབས་སུ་ད་བི་ཌི་ཡོ་བཟོ་ཡས་ར་མི་ཡོང་ཕལ་ཆེར། བྱེད་དགོས་ར་ཡང་བི་ཌི་ཡོ་བཟོས་དེ་ལ་མི་འདའ། ཡག་པོ་དཔེ་བྱེད་ག་གནང་གི་འདུག་ད་བས་ལྷོད་ལྷོད་བྱས་ནས། ང་ཚོ་ཡར་སླེབས་སོང་། ང་བྱས་ཚར་རྒྱུ་དེ་ཚོ་དེ་སའིཌ་ལ་འགྲིམ་ནང་ལ་དེ། སངས་རྒྱས་ང་ནི་ཕྱག་རྟགས་ཡང་ཁྱེར་མེད་ད། སངས་རྒྱས་དེ་ག་ལེ་ག་ལེ་ཡག་པོ་དཔེ་འགྲོ་གི་འདུག་བས་རྒྱབ་རྒྱབ། ད་ང་ཚོ་ཕར་ཚུར་ལ་འགྲིམ་ནང་གཅིག་ལ་དེ་ག་ལེ་སངས་རྒྱས་ཚེ་རིང་ང་ནི་ཕྱག་རྟགས་ཁྱེར་མེད། དེ་འདྲ་བྱས་ར་ཡིན་ད་བ་བི་ཌི་ཡོ་བཟོ་ལོང་བྱུང་མ་སོང་སོ་སོ་བྱས་དེ་ལ་བི་ཌི་ཡོ་བཟོ་ཡིན་ད། སངས་རྒྱས་ཏོ་ད། སངས་རྒྱས་ཡ་མ་ཀྲུང་ག་ཁེ། ག་བ་འདྲེ་ཨ་མ་ད་ས་ཆ་གཅིག་ལ་དེ་བར་ད་ང་ནི། ད་སངས་རྒྱས་ཚེ་རིང་ང་ནི་ལོ་དེ་སངས་རྒྱས་ཏོ་ད་ག་བ་ཚུད་དེ་ཤི། སྐུ་ཊི་སེ་ཤ་ར། ཐུར་ར་དཔེ་ཡག་པོ་འགྲོ་གི་འདུག་བས། བྱེད་ཀ་ཡག་པོ་དཔེ་རག་སོང་། ཆུ་ཚོད་10་དང་ཕྱེད་ཀ་ཆུ་ཚོད་10་དང་41་ལ་ཕར་འབྱོར་ཡིན་ད། ཆུ་ཚོད་1་མ་ཟིན་ལ་བྱེད་ཀ་དང་པོ་ར་རག་ཚར་སོང་། ཧེལ་མེཊ་ཕུད་དགོས་ཤག་ནང་འབྱོར་ཚར་ཡིན། བྱེད་ཀ་ཡོད་ཡག་པོ་རག་སོང་། ཨ་ལ་ག་འདྲ་གཅིག་འགོར་སོང་ང་ནི་ལྷོད་ལྷོད་བྱིན་ལེན་པ་ག་ཅི་ན་ཁོ་ཡང་གཉིད་ཤོར་གྱི་འདུག་སྐུ་ཊི་སྒང་ལ་ཡོ་སྐུ་ཊི་གི་མདུན་ལ་བཞག་ཡིན་པ་མདུན་ལ་ནང་ལོགས་འཛུལ་ཉལ་བསྡད་ཅོ། ཉུང་ཁ་ལ་སོ། ཨ་འདྲ་ཅེ་རི་ཊ་མ་ཊ་ཁ་ཤས་ཚོས་ཤིག་ཏོ་ད། སྟོན་གོ། ད་ཅེ་རི་ཊ་མ་ཊ། ཡག་པོ་དཔེ་ཚོས་ཤིག་ཊ་མ་ཊ་ཆུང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 ་ཅེ་རི་ཊ་མ་ཊ་ཡ། སི་པིན་ཅར་ནི་ཟུག་ར་ང་ཚོ་སི་པིན་ལྗང་ཁུ་དེ་འདྲའི། ག་རེ་སྣུམ་ལ་མ་བརྔོས་ནས་བརྡུངས་ནས་བཟོ་རྒྱུ། འོ་འདི་བཟོས་ནས་དེ་འདི་བླུགས་ར་དཔེ་ཞིམ་པོ། ད་ལྟ་མ་ཚོས་རྒྱུ་དཔེ་མང་པོ་འདུག་འདི་གམ་ཚོས་ཤིག་ད་ལྟ་སངས་རྒྱས་ཚེ་རིང་ང་ནི་ཉ་ཏིས་ལྷག་ཤག་ཉ་ཏིས་སོ་འབྲས་ཅིག་བཙོ། ཆུ་ཚོད་12་ཕྱེད་ཀ་སིམ་ཚར་ནང་ལས་བ་དང་ཡང་འདུག་ལོ་ཅིག་འུ་རྒྱབ་སྟབས་ཚེ་རྒྱབ་བྱེད་དེ་ཡིན་པ། ཁོ་ནི་ཅིབ་ས་ནི་ཁྱོད་དེ་ཤ་ཨ་ཨ་ལ་ནི། ཚང་མ་ལོ་ལ་ཞོགས་པ་བདེ་ལེགས་ཚང་མ་ལ། ད་ཨ་ནི། ངེད་ཀྱི་ཨིན་སི་ཊ་ཕེ་སི་བུག་ཨ་ནི་ག་རེ་ཡུ་ཊུབ་པར་ཡུ་ཊུབ་ནང་ལོགས་ལ་ཡོད་མཁན་ངའི་ཕི་རེན་གྲོགས་པོ་གྲོགས་མོ་ཚང་མ་ལ་Happy Friendship Day ཨ་ནི་སའིཌ་ལ་ཝིཤ་བི་ཆི་ཤེར་བྱས་ད། ཁ་ཤས་མ་མེད་ཟ་ཡིན་པས། དོན་དག་མེད་ཀྱི་མིན་ཟ་ཡིན་མེད་ད་མ། ད་དེ་རིང་ས་སྐྱ་གོང་མ་རིན་པོ་ཆེ་དབང་ཡོད་ལ་ནི་དབང་ཞུ་ག་འགྲོ་ཡ་རེད། ང་ཚོ་དབང་ཡོད་ལ་ཟེར་ར། ད་དེ་འོ་དེ་ད་དབང་ཞུ་ག་འགྲོ་ཡ་རེད། སྤུན་ཀྱག་ཚང་མ་སྤུན་ཀྱག་མཉམ་ལ་ཡོ་སྦག་སྦག་ཁྱེར་ཡ་མེད་དེ་རིང་། སྤུན་ཀྱག་གི་མོ་ཊ་ནང་འགྲོ་ཡ་རེད་ར། ཨོ་དེ་རྣམ་པ་ཚོ་སྟོན་གྱི་སྟོན་བྱེད་པོ། དེ་རིང་ཕྱི་པོ་ལངས་ཡིན་ད་ག་ཅི་ན་དང་པོ་དབང་ཡོད་བ་ཧ་གོ་མ་སི་ར། ད་ཨོ་དེ་གི་གཅིག་ལ་ཧ་གོ་སི་ར། ཕྱི་པོ་ལངས་ཡིན་ད་པུ་ར་བཀྲམ་བཞག་དེ་མེ་སི་ཁོ་རང་རེད་ནང་། ཐབ་ཚང་དང་སོ་ཕ་དང་བེད་རུམ་དང་ཚང་མ་མེ་སི་ར། ད་ཚུར་ལེན་ནི་བཟོ་ཡ་རེད་ད། ཨོ་དེ་ད། རྣམ་པ་ཚོ་ལ་དེ་རིང་ག་ཅིག་བི་ལོག་དེ་སྟོན་གྱི་སྟོན་གྱི་བྱེད་དགོས་ར། སངས་རྒྱས་ཚེ་རིང་ཨ་མ་ལྟོས་ད། སངས་རྒྱས་ཚེ་རིང་ལ་དགུ་དུང་ཐེབས་པ་བླུག་ཨ་མ། སུ་ཊར་དང་འདྲ་པོ་ལ་ཐེབས་པ་བླུག་ཡིན། ཡང་ཚུ་བོ་ར་ཕ་གི་ལ་ཡང་བཙོག་པ་བཟོས་བྱེད་ག་བྱེད་ན་དགུ་དུང་གི་བླུག་ཁྱེར་རོ། ཕལ་ཆེར་དབང་ལ་ཁ་ལག་དང་འདྲ་ཡོད་རེད་འགྲོ་ཅིག་ལ་ཟེར་ར། ད་ཧ་ད་གོ་ད་ཚུ་མ་ཟེར་ཡིན་ན་ཡང་ད། པི་ལེཊ་དང་འདྲ་ཁྱེར་ནི་ཤོག་ལ་ངན་འགྲོ་ཤི་གོ་ཆུ། ཁྱེད་བླུག་ད་བླུག་ཡིན་ད། ཡ་ཡ། རྣམ་པ་ཚོ་ལ་ཕ་གིར་ཐུག་གི་ཐུག་གི་བྱེད་གོ། ངས་སྟོན་གི་སྟོན་གི་བྱེད་གོ་ལ། ཨ་ཡོ་ད་མོ་ཊ་མ་ཁྲ་ང་ཚོ་དེ་གོང་པ་རྒྱབ་སྡོད་ད། མོ་ཊ་མང་དྲགས་ཐར་གྱི་མི་འདུག་མི་ག་འདྲ་མང་པོ་འདུག་ཕ་ལེ་ཞིག་འདུག་ཧ་མ། གནམ་གཤིས་དེ་ཡག་པོ་འདུག་མ་གཏོགས། གཞན་པ་མྱངས་ཤག་ར། དེ་སངས་རྒྱས་ཚེ་གོང་པ་རྒྱབ་རོགས་མ་བྱེད་རྒྱབ་མཁན་ལེ། ཧ་རོ། ཁྱིམ་དུ་ཧོ་ད་སིན། ཨོ་ད་ང་ཚོ་དེ་ཐེབས་ཆག་ཅིག་འབྱོར་སོང་སྐྱབས་ཤིག་ང་མདུན་ལ་ཏིས་བཟོས་ར་མདུན་ལ་ཏིས་བཟོས་འགྲོ་སོང་བ་ཞིག་འགྲོ་སོང་། དེ་མང་པོ་འདུག་མི། ད་ང་ཚོ་ད་བསྡད་ས་བ་ལ་བ་ལ་ཡོད་ད། ཚ་བ་ཁོ་རང་ཚིག་སོང་། དེར་ད་ང་ཚོ་དེ་སྒེར་འགྲམ་ལ་བསྡད་ཤག་མི་འདུག་བ་སྒང་ལ་པུ་ར་བསྡད་ས་ཕུལ་རེད། ད་མི་པུ་ར་འདི་བསྡད་ཤག་རེད། མི་མ་གཏོགས་ལས་ལ་ལས་ལ་བྱེད་འདུག་ཨོའི་ཆེ་ས་ཡང་མ་མ། ད་ཇི་ལ་ཚོ་ཚོ་ལ་འཚང་ཁ་ཁོ་རང་གི་མི་པུ་ར་སོ་སོ་སོ་ལེན་འགྲོ་ཡ་ང་འུ་ཐུག་ད་ཚར་སོ་དབང་ཚར་ད་ལོ་འགྲོ་རེད། ད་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 ད། ཆ་ན། འགྲོ་མི་འདུག་གོ་དེ་དེ་དེ་ཤི། ད་མི་པུ་ར་ལོ་འགྲོ་འདུག་ཨོ་ཟེར་ཡོད་དེ་ཡ་ཚང་ཁ་ཚང་། ཕ་གི་ལ་ཡོད་ས་ད་ཕ་གི་མེད་བཏང་། ད་ཆུ་སྐྱིམ་མདོག་ག་ལ་ག་འདི་ད་ང་ཚང་མ་ལོ་རེད། ད་ཆུ་དཔེ་སྐྱིམ་མདོག་ག་ཤོ་ཤོ་མ་མ་ལག་པ་ཁྱེར་ཤིག་ད་མི་པུ་ར་མོ་ཊ་བེད་བ་ལ་ཤ་ར་གོང་པ་རྒྱབ་འགྲོ་དེ་ད། སྐྱིམ་མདོག་ག་ལ་ཆུ་ཡོད་སྐྱིམ་མདོག་རྐང་པ་བང་དེ་རེད་ཤི། དེ་དེ་ལེགས་སྐད་ཅིག་མེད། ཡ་གཉིད་ཤོར་སེ། དེང་ཁྱེད་རེད། ང་ཚོ་དེ་དེ་དེ་རྐང་པ་བང་དེ་སངས་རྒྱས་ཚེ་རིང་སྙིང་རྗེ་སྐད་ཅིག་མི་མཉམ་དེ་ར་གཉིད་ཤོར་ཤི་ཏོ། སྐད་ཅིག་མི་ཁྱེད་འགྲོ་ས་ཁོ་རྙོག་དྲ་མང་པོ་བཤད་སོང་། ཨོའི། ཨོའི། དེ་ལྟ་ཤོར་སོང་དེ་ག་དེ་ལྟ། ག་ལེ་ཅི་ག་ལེ་ཅི། སྐྱིམ་མདོག་ཧོ་ད་ང་ཚོ་དེ་ལ་དེ་ཁ་ལག་ཟ་ཡ་ཡིན། ཁ་ལག་ལེན་ག་འགྲོ་སོང་། མོ་ཊ་མ་ཤ་ཤ་ར་དེ་སྐྱིམ་མདོག་ཧོ་དུ་དེ་ས། ཨོ་ཅུ། ང་ཚོ་ད་དགུན་འདི་ཤོད་ད་མོ་ཊ་མང་པོ་ཡོད་ས་རེད། ཊ་ཕིག་ཁ་ལག་སླེབས་པའི་དུས་སྐོར་གྱི་འདུག་ད་མི་པུ་ར་ད་རེས་བྱས་ནས་ད་ལོ་ད་ལོ་ཉལ་འདོད། ད་ལོ་ད་ཁོ་རང་པུ་ར་ཉལ། ཨོ་ཨ་མ། མཚམས་མཚམས་ང་ཚོ་ཁ་ལག་འགྲོ་ཁྱེར་ཨེ་འདྲ་ལེན་སྐྱིམ་མདོག་ཧོ།